ཨོ་རྒན། ང་ནི་རུ་ས་ཉི་མ་ཤང་གྲོང་ཚོ་གཟུ་འཕེལ་གི་ནོར་རྫས་མཛོད་གླིང་རྒན། ནི་རུ་ས་ཉི་མ་ཤང་གི་རྒྱན་གོས་མི་ལོ་སྟོང་ཕྲག་མང་པོ་བསྡད་དེ་ལས་ཀའི་རྒྱན་ཆ་རེད། ནི་རྒྱུན་འཛིན་བྱས་ནི་མི་ལོ་20་གྲས་སུ་འགྲོ་ཤོག་ནི་སྐྲ་སྒོར་མཛོད་རེད་རྒན། ནི་རེ་ཚུར་ཁ་སྐེ་རགས་བསྡམས་འདུག་དེ་རེ་སྐྲ་སྒོར་དེ་ར་འགྲོ་རེད། ནི་སོགས་ནི་ཚང་མ་འདར་དབྱངས་དང་བཟང་སང་རྒྱག་རེད། ནི་སོགས་རྦད་དེ་འཇའ་འོད་མཛོད་རེད། དེ་རེ་གཡུ་དང་བྱུ་རུ་གཉིས་ཀྱི་ལྟད་མགོ་ལ་དེ་སེ་མེ་ཏོག་དང་དེ་སོགས་རྒྱག་ཤག་ལེ། དེའི་གི་སྣེ་མོ་ལ་རླུང་རིས་དང་ཏིམ་ཕུ་མཛོད་རྒྱུ་ནི་ཆབ་ཚང་ཆ་ཚང་དེ་ལས་སུ་རེད། སྐུ་ཚེ་དེ་ཆ་ནི་རྒན་ལས་མཛོད་རྒྱུ་རེད། ཡང་མང་མོ་ཁོག་ཐུག་མེད་མེད་རྒྱག་རྒྱུ་མེད་ལེ། དེ་འདྲ་སུ་ཤག་ལེ་ཡིན་རྒན། 抖音。